ང་ཚོ་ཁྲིན་ཏུའུ་གྲོང་ཁྱེར་འདི་ནས། དེ་ནས་དཔེ་རྙིང་བསྡུ་སྒྲིག་ཁང་གི་ལས་ཁུངས་འདི་བཙུགས་ནས་ད་ལོ་15་ལོན་པའི་གི་ཉི་མ་དེ་འདྲ་ཞིག་རེད། དེ་ནས་འདས་པའི་ལོ་15་ནང་ལ་ང་ཚོས་ཅིག་བོད་ཀྱི་ས་ཆ་སོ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 ་ལ་འགྲོ་ནས་དཔེ་རྙིང་མང་པོ་པར་སློག་བརྒྱབ་རྒྱུ། དེ་ནས་མ་དཔེ་གཡར་ཡོང་ནས་ཡང་འདི་ན་ཅིག་རྩིས་འཕྲུལ་ནང་ལ་བཅུག་རྒྱུ། དེ་ནས་མ་ཟད་ཀྱི་སྤྱི་ཚོགས་ཐོག་གི་ཁྲོམ་ར་དེ་ཚོ་ཡང་གང་ལ་གང་འཚམ་བློས་ཐུབ་ད་ནས། དཔེར་ན་ང་རང་གི་ད་མི་ཚེ་ལོ་རྒྱུས་ནང་ལ་ཟེར་ན་རེད། ཡང་ན་ང་ཚོ་གི་དེང་ཉེ་བའི་གི་ལོ་ཁ་ཤས་ནང་ནས་དཔེ་ཆ་རྙིང་པ་དེ་ལ་པོ་ཏི་གླེགས་བམ་ད་ཁྲི་གཅིག་ཙམ་གྱི་ཚུར་ཚོང་པ་ལག་ནས་ཚུར་ཉོས། སྲུང་སྐྱོབ་འདྲ་པོ་བྱས། དེར་བྱས་ཡོད། དེ་ནས་ཉོས་བཞག་པ་དེ་ཡང་ང་ཚོ་གི་འབྲེལ་ཡོད་ཀྱི་དགོན་པ་ནང་ལ་ཡང་གདན་འདྲེན་ཞུ་རྒྱུ་འདྲ་བོ་དང་། དེ་འདྲ་འདྲ་གི་འབྲེལ་ཡོད་ཀྱི་ལས་ཁུངས་སོ་སོ་ནས་དེ་ཚོ་གི་ནང་ལ་ཡང་འགའ་རེ་ཕར་ཕུལ་རྒྱུ། དཔེ་མཛོད་ཁང་ནང་བཞག་བཅུག་རྒྱུ་དེ་འདྲ་བྱས་ཡོད། ལོ་15་གི་ནང་དུ་ན་དཔེ་རྙིང་དེ་ཚོ་ཚུར་གློག་ཀླད་ནང་ལ་བཅུག་རྒྱུ། ང་ཚོ་ཡིག་གཏགས་བྱེད་ཟེར་གྱི་ཡོད་རེད། ཡིག་གཏགས་བྱེད། དེ་ནས་དེ་ཚོ་ལ་མ་དཔེ་དང་བུ་དཔེ་བསྡུར་ནས་བསྡུར། དེ་ནས་ཞུ་དག་བཏང་། དེ་ནས་རྩོམ་སྒྲིག་བྱས་ནས་དེ་ནས་དཔེ་སྐྲུན་ཁང་ལ་སྤྲད་ནས། དེ་ནས་དངོས་སུ་ད་རྒྱལ་ཡོངས་ཀྱི་དཔེ་སྐྲུན་ཁང་སོ་སོ་ནས་པར་སྐྲུན་བྱས་བཞག་པ། དེ་ལ་ཡང་པོ་ཏི་སྟོང་ཕྲག་གཅིག་ལྷག་ཙམ་ཅིག་ཨང་དེ་འདྲ་ཞིག་ཡོད་རེད། དེ་ནས་དངོས་སུ་ད་སྔ་པར་སྐྲུན་མ་ཐུབ་པ་ང་ཚོ་རྩིས་འཕྲུལ་ནང་ལ་བཅུག་ཟིན་པ་དེའང་པོ་ཏི་སྟོང་ཕྲག་ཡང་གཉིས་ཙམ་ཅིག་ཡོད་མེད་ཙམ་དེ་འདྲ་ཅིག་ཡོད་པ་དེ་འདྲ་ཞིག་རེད། དེ་ནས་ང་ཚོས་ནམ་རྒྱུན་རྟག་པར་ད་ལོ་གཅིག་གི་ནང་ལ་དབྱར་ཁ་ཟླ་བ་གཅིག་ཙམ་ལ་མེ་གསོད་རྒྱག་རྒྱུ། དགུན་ཁ་ཉི་མ་15་ཙམ་ལ་མེ་གསོད་མ་གཏོགས་ཀྱི་དུས་དང་རྣམ་པ་ཀུན་ཏུ་དཔེ་རྙིང་གི་ལས་ཀ་འདི་རྐྱང་རྐྱང་ལས་ནས་ཉིན་གྱི་གནས་ལ་མཚན་མཐུད་ལས་ལས་ཀ་དེ་ལས་བཞིན་པ། མ་འོངས་པ་ན་ཡང་ཨ་ནི་ཅིག་བོད་ཀྱི་དཔེ་རྙིང་དེ་ཚོ་ཅིག་རྒྱུན་འདྲ་པོ་དེ་སྐྱོང་བའི་གི་ཆེད་དུ་མུ་མཐུད་དེ་ད་འོང་ཅིག་ཅི་ནུས་གང་ཐུབ་ཅིག་བྱེད་བསམ་གྱི་བསམ་པ་ཡོད་པ། འོ་ད་དེ་འདྲ་ཞིག་ཡིན།